ལྷག་པར་དུ་བོད་ནང་བཞུགས་མཁན་བོད་མི་མང་པོ་ཞིག་གིས་ནི་སྐུ་ངོ་མཆོག་ལ་རེ་བ་དང་ཡིད་ཆེས་ཞུ་བ་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་པ་དར་རྒྱས་ལབ་ཀྱི་ཡོད། ང་ད་ལྟ་རྡ་རམ་ས་ལ་བསྡད་ཀྱི་ཡོད། ང་ཆབ་སྲིད་བཙོན་ཟུར་གྱི་ནང་མི་ཞིག་ཡིན། ད་དེ་རིང་ངས་ཀྱི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདི། ཉེ་བའི་ཆར་ལ་ཨ་ནི་སྲིད་སྐྱོང་གི་འོས་བསྡུ་ཆེན་མོ་དེ་སླེབས་པའི་སྐབས་རེད། དེ་འདྲ་ཡིན་དུས་སོང་ཙང་ཨ་ནི་ངས་ཀྱི་བརྙན་ཐུང་འདི་བཟོ་གི་ཡོད། ད་དེ་རིང་ངས་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདི། ཨ་ནི་ཕྱི་ལོ་2021གི་འོས་བསྡུ་ཆེན་མོ་དེ་ཡིན། འོས་བསྡུ་ཆེན་མོ་དེའི་སྐོར་ལ་ཡིན། ངེད་ཀྱི་འོས་ཤོག་དེ་ཨ་ནི་ལྡི་ལི་སྐུ་ཚབ་དོན་གཅོད་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་ཕུལ་ཡ་ཡིན། འདི་ཕུལ་དགོས་པའི་རྒྱུ་མཚན་གཙོ་བོ་དེ། ཆོལ་ཁ་གསུམ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་གཅིག་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི། ལྷག་པར་དུ་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ནུས་པ་འདི། ད་ལྟའི་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ང་རང་རེད་ཤག་དེ་འདྲ་ཡིན་པ་སོང་ཙང་ནི་ངའི་འོས་ཤོག་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་ཕུལ་གྱི་ཡོད། ལྷག་པར་དུ་བོད་ནང་བཞུགས་མཁན་བོད་མི་མང་པོ་ཞིག་གིས་ནི་སྐུ་ངོ་མཆོག་ལ་རེ་བ་དང་ཡིད་ཆེས་ཞུ་བ་རེད། ད་ག་ནང་བཞིན་གྱི་ངེད་ཀྱི་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་ནི་སྐུ་ངོ་མཆོག་ལ་ཡང་འོས་ཤོག་དེ་ཕུལ་གྱི་ཡིན་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་བོད་མི་ཚོ་གིས་ནི་ལྷོད་ཡངས་མ་བཏང་བའི་ཐོག་ནས་སྤྱི་པ་ལ་བསམ་བློ་བཏང་ནས་ནི་འོས་ཤོག་དེ་སྐུ་ངོ་ལ་ཕུལ་རོགས་གནང་ཟེར་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།